ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རྣམ་པས་འཇིག་རྟེན་མིག་འབྱེད་བརྒྱུད་ལམ་འདིའི་ཐོག་རྒྱ་སྐད་སློབ་ཁྲིད་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ང་ཚོས་སྦྱོང་ཡག་དེ་ནམ་རྒྱུན་འཚོ་བའི་ཁྲོད་དུ་ཆེས་ཉེ་བར་མཁོ་བའི་གི་ཨ་ནི་མིང་ཚིག་དང་བརྗོད་པ་ཐུང་ཐུང་འགའ་ཤས་ཅིག་ཞུ་གི་ཡིན། ཐོག་མར་དེ་ལ་ད་ང་ཚོ་对不起། 对不起། ག་རེ་ཟེར་ན་དགོངས་པ་མ་ཚོམས་ཟེར་བ། 对不起། དེ་གལ་ཡོད་མ་རེད་ཟེར་གི་རེད། ཡང་没关系། 没关系། གལ་ཡོད་མ་རེད། སྐྱོན་ཡོད་མ་རེད་ཟེར་བྱས། 没关系་ཟེར་བ། འདི་རྗེས་ལ་ཡང་不明白། 不明白་ཟེར་ཙམ་པ་ཨ་ནི་ཧ་གོ་མ་སོང་ཟེར། དེ་不ཟེར་ཙམ་པ་དེ་སྔོན་ནས་དགག་སྒྲ་ཡིན་པ་བྱས་རེད་བ། ཨ་ནི་明白ཟེར་ན་ཧ་གོ་བ་རྟོགས་པ་ཤེས་པའི་དོན་ལ་གོ་རེད། ད་不明白ཟེར་ན་ཧ་གོ་མ་སོང་ཤེས་མ་སོང་ཟེར་གྱི་རེད་བ། དགག་སྒྲ་བྱས། འདི་རྗེས་ལ་ཡང་这是什么། 这是什么ཟེར་ན་འདི་ག་རེ་རེད་ཟེར་རོ། དྲི་བ་རེད། འདི་ག་རེ་རེད། 这是། 这ཟེར་ན་འདི། 是ཟེར་ན་རེད། ཡང་ན་ནི། 什么ག་རེ། 这是什么། འདི་ནི་ག་རེ་རེད། ད་འདི་ལ་ལན་རྒྱབ་པའི་ཆ་བཞག་ན། 这是རེད་བ། 杯子། 杯子རེད་བ། 这是杯子ཟེར་ན་འདི་ག་རེ་ཟེར་དགོས་རེད། ད་ང་ཚོ་ཇ་ཕོར་རེད་ཟེར། ཕོར་པ་ཇ་བཏུང་སའི་གི་སྣོད་བཏུང་སྣོད་རེད་ཟེར་ཅིང་། 这是杯子། ཡང་ན་这是书本། 书本། 书本ཟེར་ན་དེབ་ཟེར་གྱི་ཡོད་ར། ང་ཚོ་དཔེ་དེབ། ཀློག་དེབ་ལ་ཟེར་གྱི་རེད། 书本། ཡང་ན་这是手表། 手表ཟེར་ང་ཚོ་ལག་ཐོག་ཆུ་ཚོད་རེད་བ། ལག་པས་བཏགས་ཡག་གི་ཆུ་ཚོད་དེ་ལ་ཟེར་གྱི་ཡོད་རེད། ཡང་ན་这是商店རེད་བ། 商店ཟེར་ན་ཚོང་ཁང་། འདི་ནི་ཚོང་ཁང་རེད། འོ་འདི་ནང་བཞིན་བྱས་ནས་ད་མིང་ཚིག་ཚང་མ་རིགས་འགྲེ་འགྲོ་དགོས་རེད། 这是ག་རེ་འདི་ནི་གཅིག་རེད་རེད་ཟེར་དེ་གང་ཟག་ལ་ཚང་མ་སྦྱར་ཆོག་གི་ཡོད་རེད། ཨ་ནི་འདི་རྗེས་ལ་ཡ། ད་那是什么། ད་ད་ག་ནང་བཞིན་བྱས་ནས། 那是什么། 那是什么ཟེར་དུས་ཙམ་པ་ཕ་གི་ག་རེ་རེད་ཟེར་བ། 这是ཟེར་ན་འདི་ནི། 那是ཟེར་ན་ཕ་གི་ནི་རེད་བ། དེ་ནི་ཟེར་ཅིག་ད་ཕ་གི་ནི་ཟེར། 那是什么ཕ་གི་ག་རེ་རེད། ཨ་ནི་དཔེ་ཆ་བཞག་ན། 那是人རེད་བ། མི་ཟེར་གྱི་རེད། ཕ་གི་མི་རེད། 那是人རེད་བ། ཡང་ན་那是小鸟། 小鸟། 鸟ཟེར་ན་ག་རེ་བྱིའུ་ཆུང་ཟེར་གྱི་ཡོད་རེད། 鸟ཟེར་ན་བྱ། 小ཟེར་ན་ཆུང་ཆུང་། 小鸟ཟེར་དུས་ག་རེ་བྱིའུ་ཆུང་རེད་བ། ཡང་ན་那是狗རེད་བ། 那是狗ཟེར་དུས་ཙམ་པ་狗ཁྱི། ཕ་གི་ཁྱི་རེད། ཡང་ན་那是猫རེད་བ། ཞི་མི་རེད། 那是猫། 猫ཟེར་ན་ཞི་མི། ད་ག་ནང་བཞིན་那是猪རེད་བ། 猪ཟེར་ན་ཕག་པ། ཕ་གི་ཕག་པ་རེད་ཟེར། འོ་ད་འདི་དང་དེ་ལ་སོགས་པའི་གི་ 那是ཟེར་ཕ་གི་ནི་ཟེར་དེ་མང་པོ་ག་རེ་ནས་སྦྱར་ཆོག་གི་རེད་བ། དངོས་པོ་ག་རེ་ལ་བྱ་དངོས་ཚང་མ་ལ་སྦྱར་ཆོག་གི་ཡོད་རེད། 那是དེ་རིགས་འགྲེ་ནས་མིང་ཚིག་10ནང་འགྲིག་གི་ཡོད་རེད། དེ་ནང་བཞིན་ད་དཔེར་ན་ཡང་真ཟེར་བ། 真ཟེར་ན་ག་རེ་ངོ་མ། དངོས་གནས་ཟེར་ཅིག་གོ་དགོས་ཀྱི་ཡོད་རེད། དཔེར་ན། 那是真的ཟེར་བ། 那是ཟེར་ན་ཕ་གི་ནི་ཟེར་བ། ད་གིན་གོང་དུ་ཞུས་པ་ལྟར་དུ་རེད། 真的ཟེར་ན་ངོ་མ་རེད་ཟེར་བ། 那是真的ཟེར་ན་ཕ་གི་ནི་ངོ་མ་རེད་ཟེར་བ། 那真བྱས་ངོ་མ། ནི་那是真的ཕ་གི་ངོ་མ་རེད་ཟེར་ཅིག་འོ་དེ་ནི། ད་ག་ནང་བཞིན་ཡང་ང་ཚོ་ནམ་རྒྱུན་ག་རེ་བཤད་པ་ལབ་པ་ཟེར་གྱི་རེད་བ། དེ་ལ་ག་རེ་告诉། 告诉ཟེར་ན་བཤད་པའི་དོན་ལབ་པ་ཟེར་གྱི་ཡོད་རེད་བ། ད་ག་ནང་བཞིན་ག་རེ་ང་ལ་ཤོད་དང་ང་ལ་ལབ་དང་ཟེར་ན། 告诉我རེད་བ། 告诉我། ག་རེ་告诉ཟེར་ན་བཤད་པ། 我ཟེར་ན་ང་། 告诉我ཟེར་ན་ང་ལ་ཤོད་དང་ཟེར་ར་དེ་ག་རེ་ཟེར་དགོས་རེད། བོད་སྐད་དང་འདྲ་གི་ཡོད་མ་རེད། བོད་སྐད་ཁ་ཐུག་ན་བཤད་དང་ང་ཟེར་གྱི་རེད་བ། ད་ཚུར་སྦྱར་དགོས་ཀྱི་རེད། ག་རེ་ང་སྔོན་ལ་བཞག་དགོས་རེད་བ། བོད་སྐད་ན་རྒྱ་སྐད་འདི་འདྲ་འགྲོ་དགོས་ཀྱི་རེད། 告诉我ཟེར། ད་བོད་སྐད་ལ་ག་རེ་ང་ལ་ལབ་དང་ང་ལ་ཤོད་དང་ཟེར། འོ་དེ་འདྲ་ཅིག་གོ་གི་རེད། ད་དེ་ག་ནང་བཞིན་དུ་བྱས་ནས་ནི་对ཟེར་གྱི་རེད་བ། 对། ད་གིན་གང་དེ་ལ 对不起ད་དེའི་སྐབས་སུ་གང་ད་ལྟ་དེ 对ཟེར་དེ་འགྲིག་པར་གོ་གི་རེད། ད་ལྟ་སྐབས་སུ་ར་对ཟེར་དུས་ཙམ་པ་རེད་འགྲིག་པ་རེད་ཟེར་ཅིག་རེད་བ། དེ་ནས་དཔེར་ན། 你是对的ཟེར་བ། 你ཟེར་ན་ཁྱེད་བྱས། 是你是ཟེར་ན་ཁྱོད་རང་རེད། ཁྱོད་རང་ནི་རེད་ཟེར་ཅིག་རེད་བ། 对的ཟེར་ན་ཁྱོད་རང་འགྲིག་པ་རེད་ཟེར། རེད་བ། 对ལ་འགྲིག་པ་བྱས། 你是对的ཟེར་ན་ཁྱོད་རང་འགྲིག་པ་རེད་ཟེར། རེད་བ། འོ་འདི་འདྲ་ཅིག་གོ་ཡ་བྱས། ད་ག་ནང་བཞིན། ག་རེ། 相信། རེད་བ། 相信 ཡིད་ཆེས། 相信 ཡིད་ཆེས་རེད་བ། ཨ་ནི། 我相信你། ང་ཁྱེད་རང་ལ་ཡིད་ཆེས་ཡོད། 我相信你། ངས་ཁྱེད་རང་ལ་ཡིད་ཆེས་ཡོད་ཟེར་རེད་བ། 相信། ཡང་ན་你相信我། ཁྱེད་རང་ང་ལ་ཡིད་ཆེས་བྱེད། འོ་ད་གཅིག་པ་འགྲོ་གི་ཡོད་རེད། རེད་བ། ཨ་ནི་ད་ནང་བཞིན་དཔེར་ན་ཡང་看 ཟེར་བ། ཁ་སྔོན་ང་ཚོ་བྱ་ཚིག་སྐབས་སུ་གཅིག་ཞུས་ཟིན་པ་རེད། 看 ཟེར་དུས་ཙམ་པ་ལྟ་བ། 看 ཟེར་བ། 看 ཟེར་ན་ལྟ་བ། ལྟོས་དང་ཟེར་གོ་གི་ཡོད་རེད། ཨ་ནི་ད་ནང་བཞིན་ག་རེ། དཔེར་ན། 让我看看། 让我看看 ཟེར་བ། 让我 ཟེར་ན་ང་བྱེད་བཅུག་དང་ཟེར་ཞིག་རེད་བ། 让我། ང་བྱེད་བཅུག་དང་ཟེར་བ། ག་རེ། 看看 ཟེར་ན་看 གཉིས་སྦྱར་སོང་ག་རེ། ལྟ་བ། ལྟར་བཅུག་དང་ཟེར་བ། 让我看看 ཟེར་ན་ང་ལྟར་བཅུག་དང་། ཁྱེད་ཚོ། ང་ལྟར་བཅུག་དང་ཟེར་ཞིག་རེད། ད་ང་ལ་ལྟར་བཅུག་དང་ཟེར་བ། 让我看看། ཨོ་དེ་འདྲ་ཟེར་གྱི་ཡོད་རེད། ཨ་ནི་ད་ག་ནང་བཞིན་དཔེར་ན། 我该走了། 我该走了། ཨོ་ད་ང་འགྲོ་རན་སོང་ཟེར་ཞིག 我 ཟེར་ན་ང་བྱས། 该 ཟེར་ན་ད། ད་ཕལ་ཆེར་འགྲོ་རན་སོང་ཟེར་ཞིག་ཡོད་ར། 我该走了 ཟེར་ན་འགྲོ་བ། 了 ཟེར་ན་བསྡད་པ། ད་ང་འགྲོ་རན་སོང་ཟེར་ཞིག་རེད་བ། ད་འདི་ལ་ཁོ་ད་ལྟ་བ་འགྲོ་གི་རེད། དེ་ནས་ཡང་ད་了 འཇུག་གི་རེད། ད་འདི་སྐབས་སུ་བབ་པ་ར་འགྲོ་རན་པ། འོ་འདི་སྐབས་སུ 我该走了། ད་ང་འགྲོ་རན་སོང་ཟེར་ཞིག་ད་ནི་ག་རེ། ག་ལེ་ཕེབས་ཟེར་གྱི་རེད་བ། 慢走། རེད་བ། 慢走། ག་ལེ་ཕེབས། ག་ལེ་རྒྱུགས་ཟེར། ང་ཚོ་ནམ་རྒྱུན་རོགས་པ་ཕན་ཚུན་ཕར་ཁ་གྲག་དུས་ཙམ་པ་慢走 ཟེར་གྱི་རེད་ར། ག་ལེ་ཕེབས། ག་ལེ་རྒྱུགས་ཨ་ཟེར་གྱི་རེད་བ། དེ་དུས་ཙམ་པ 慢走། 慢 ཟེར་ན་ལྷོད་ལྷོད་དལ་པོ་རེད་བ། 走 ཟེར་ན་འགྲོ་བ། 慢走 ཟེར་ན་ལྷོད་ལྷོད་ཕེབས་ཨ། ར། ལྷོད་ལྷོད་ཕེབས་ཨ་ཟེར་ཞིག་འོ་ཡ། ད་དེ་རིང་ངས་ཁྲིད་མཚམས་འདི་ག་བཞག་ཡིན། མིང་ཚིག་དང་བརྗོད་པ་ད་ཐུང་ཐུང་འགའ་ཤས་ཅིག་ད་ང་ཚོ་ནམ་རྒྱུན་འཚོ་བའི་ཁྲོད་དུ་ནམ་རྒྱུན་ཆེས་དགོས་པ་ཆེན་པོ་ཉེ་བར་མཁོ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་བྱུང་ན་འབད་བརྩོན་བྱས་བྱས་ད་སོ་སོ་གི་ཐུགས་ཐོག་ལ་ངེས་ཐུབ་པ་ན་ཨ་ནི་དཔེ་མི་སྲིད་ཡག་པོ་ཡོད་རེད། འོ་ཡ། དེ་ནས་ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མུ་མཐུད་བརྒྱུད་ལམ་འདིའི་ཐོག་མཇལ་ཆོག་པ་ཞུ། ཨ་ནི་རྣམ་པ་ཚོ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཞུ་གི་ཡོད།